ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་དེ་རིང་ཡང་ང་ཚོ་དེ་ཁ་སང་ཚོང་ཁང་དེ་རང་འཇགས་སླེབས་ཡིན། ཨ་ནི་ཁ་སང་ངེད་ཀྱི་བི་ཌིའོ་དེ་བླུགས་དུས་བ་ལ་མི་མང་པོ་ཅིག་ཁོ་ཚོང་ཁང་འགྲོ་ཤག་ཨ་ནི་ཞྭ་མོ་དང་འདྲ་མང་པོ་ཅིག་ལྟ་འདུག་རོ། ཨ་ནི་འོ་དེ་གང་ཟག་མི་སུ་འགྲོ་ཡོད་ན་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐེང་ཀིའུ། ཨ་ནི་ཁོ་ཚོང་ཁང་འགྲོ་ནས་ཁོ་དགའ་བོ་དཔེ་བྱེད་ཤག कैसा लग रहा है राजा? बहुत अच्छा लग रहा है। बहुत अच्छा लग रहा है। हाँ जी। वो ज़्यादा आया कस्टमर? हाँ, कस्टमर आ रहा है। आ रहा है ना? जी। और भी आ रहा है? हाँ जी। आप क्या है? आप ད་དེ་རིང་ཁོང་ཤོལ་འགྲོ་སྟོན་འོ་ལ་ཤ། ཁ་སང་ངེད་ཀྱི་ངའི་བི་ཌིའོ་བླུགས་དུས་ག་ལ་ཨ་མ་གིས་ངའི་བི་ཌིའོ་དེ་ལྟ་ཡོད་རེད་ཡོད། ནང་ལ་ནང་ལ་བི་ཌིའོ་དེ་ལྟ་དུས་ག་ལ་ཏག་ཏག་ཁོ་ར་ཨ་མ་གིས་ག་ལ་ཟེར་ན་ཨ་མ་ལ་ཤོལ་དགོས་ཡོད་ལ། ངས་ཤོལ་ད་འདི་འདུག་ལ་རོ། ཨ་ནི་ཨ་མ་ཡིས་ཤོལ་དགོས་ཡོད་ལ། ད་ཤོལ་གཉིས་བདམས་ཚར་རེད་ཨ་མ་ཡོད། ཁ་སང་གི་པར་ཙམ་བཏང་ཡོད་པ་ཤོལ་གཉིས་བདམས་ཚར་རེད། ཤོལ་གཉིས་དེ་ཉོས་ནས་ཨ་ནི་ཨ་མ་ལ་མར་འཁྱེར་འགྲོ་ཡ་ཡིན། ཨ་ནི་ད་ཁོ་རང་ཡིན་ལབ་ན་ཡོད། ཁོ་རང་ཚོ་ད་शॉल दिखा ना थोड़ा। अम्मा का, अम्मा वाला? अम्मा का शॉल दिखाओ। अम्मा का शॉल दिखा दो। ཨ་མ་གི་ཤོལ་འདི་བདམས། ད་ཨ་མ་ལ་ཀ་ལར་ཡང་སེར་པོ་དང་དམར་པོ་དང་འདི་ཀ་ལར་ཡོད། དེ་འདྲ་དགོས་རེད་ཨ་མ་ལ་ཡོད། ཨ་མ་ཤོལ་ཀ་ལར་གཅིག་འདི་བདམས། अम्मा का कलर। འདུག་ཀ་ལར་དཔེ་སྙིང་རྗེ་མོ་འདུག་འདི་ཡོད། अम्मा का कलर है ये। जी। ये ना? बहुत अच्छा अच्छा कलर। ཀ་ལར་གཅིག་འདི་བདམས་ཡོད་རེད། नया आया। और सब कुछ नया आया। ཨོ་ཁ་སང་ཁོ་དང་པོ་ཐེངས་མ་གཅིག་ཁོ་དང་པོ་ཁོ་ཚོ་འགྲོ་ཡིན་པ་ཡ། ཁོ་ཚོ་འགྲོ་དུས་དང་ལོ་གང་ཚ་ཅ་ལག་ཡོད་མོ་བཀང་ཤི། ཅ་ལག་གསར་པ་ལས་ཤི་པུ་ར་ཡོད། अभी वो जो कोट वाला है ना, वो कोट दिखाना। हाँ, जो कोट। बेबीज का? बेबीज का, हाँ। དེ་རང་ད་བུ་བ་ཅིག་ཀོ་ཊི་སྙིང་རྗེ་མོ་ཅིག་ལས་ཤི། དེ་རང་བུ་ཆུང་ཆུང་ཀོ་ཊི་དགོས་ཡོད་ན། ཧཱཕ་ཀོ་ཊི་དང་དེ་ཚོ་འདུག་ད་ཚང་མ་སྤུ་ཡོད་རྒྱུ་སྙིང་རྗེ་མོ་དེ་འདྲ་འདུག་རོ། དེ་ད་ལྟ་ཁོ་སི་ཊོག་རེད་འདི་གང་ཟག་ཁྱེད་རང་ཚོ་ད་ལྟ་གསར་པ་སླེབས་ཤག་ཨ་ནི་ཁྱེད་རང་ཚོ་སླེབས་དུས་ག་ལ་ནི་འདམ་ཡག་པོ་ཡོད་ད་ཁྱེད་ཚོ། ये अच्छा लग रहा है ज़्यादा, मम्मी के लिए है ना। ད་དེ་ཨ་མ་ལ་རེད། ད་ཁྱེད་རང་ཚོ་བྱས་ནས་ཤོལ་ཉོ་ག་སླེབས་ན་ཤོལ་འདུག་རོ། ཤོལ་སྙིང་རྗེ་མོ་འདུག་འཇམ་པོ་དཔེ་འདུག་གང་ཟག་གོང་བུ་ཁེ་བོ་རེད་ཤག་ད་ཁྱེད་རང་ཚོ་སླེབས་ན་འགྲིག་ཤག་རོ། ད་ཤོལ་འགྲོ་ག་ད་གནམ་གཤིས་གྲང་མོ་འདུག་ཨ་ནི་ཨ་མ་དང་ཨ་ཚོ་ལ་ཤོལ་འགྲོ་ཉོ་ཡ་ཡིན་ན། སུ་སྤུན་ཀྱག་ཚོ་ལ་ཤོལ་ཉོ་ཡ་ཡིན་ན། ཤོལ་ཡག་པོ་འདུག་ཨ་ནི་ཨ་མ་ལ་འཁྱེར་འགྲོ་ཡ་ཡིན་ཤོལ་གཉིས། ཤོལ་གཉིས་ཨ་མ་ལ་འཁྱེར་འགྲོ་ཡ་ཡིན། ད་ལྟ་ང་ཚོ་བ་ཀང་ར་སྨན་ཁང་ལ་ཟེར་ན་མར་འགྲོ་ཡ་ཡིན་རོ། ཨ་ནི་ཨ་མ་བ་བེད་ནི་མར་སླེབས་འོ་རེད། ཨ་ནི་ང་དེ་གཉིས་མར་འགྲོ་ཡ་ཡིན། བ་ཐུག་རོ། ཨ་ནི་ཡང་ཨ་མ་བི་ཌིའོ་བྱ་ཡ་ཡིན། ཨ་མ་སྟོན་འོ་རོ། བ་སླེབས་དུས་ག་ལ་ཨ་མ་ལ་དེ་ཤོལ་གཉིས་དེ་སྤྲད་ཡ་ཡིན། ཨ་མ་ལ་སྐད། ཁྱེད་རང་ཚོ་ལྟ་བ་ཡིན་ན་ཤོལ་ལྟ་མཛད། ཁོས་ཕྱི་ལོགས་ལ་སྐྱོན་བཞག་དེ་ཚོ། ཤོལ་ང་དཀར་པོ་དེ་དཔེ་གནང་རོགས་ཐོངས། དཀར་པོ་དེ། དཀར་པོ་འདུག་དེ་ནག་པོ་འདུག་སྔོན་པོ་འདུག་ཤོལ་ཀ་ལར་དཔེ་སྙིང་རྗེ་མོ་འདུག་རེད། འདི་སི་ཊོལ་རེད། འདི་སི་ཊོལ་རེད་ཤག་དེ་ཚང་མ་འདུག་དེ་ཀ་ལར་ད། ཨོ། འདི་སི་ཊོལ་འདི་2in1་འདྲ་རེད་ཤག་སྟོན་ད། This is good. འདི་2in1་འདྲ་རེད་ཤག་དེ། གཅིག་འདི་དང་འདི་གཟུགས་པོ་སྤུས་འདུག་ཀ་ལར། This is good. 2in1་རེད་ཤག་ད། ཨ་མ་འདི་ཡང་ནང་འགྲོ་དུ་རེད་གི། སི་ཊོལ་རེད། སི་ཊོལ་རེད། སི་ཊོལ་པུ་ར་འདི་ནང་ཡོད་ཟེར་དེ་ཁོ། ཀ་ལར་འདྲ་མི་འདྲ་འདུག་ཁྱེད་རང་ཚོ་བྱས་ནས་སླེབས་པ་ཡིན་ན། དེ་ཡོད་འཇམ་པོ་ཚོ་ད་ང་བྱུང་། མ་སྤི་ད། དཔེ་ཧལ་ཀ་འདུག་སྟེ། སི། ད་དུང་ཅིག་རེད། ཨེ་ར། ཨ་མ་འཇམ་པོ་འཇམ་པོ་རེད་ཤག་ཤ་ག་ལ་ཡོད། ཡོད་ཡག་པོ་འདུག་ཁྱེད་རང་ཚོ་ད་ལྟ་དུས་ཚོད་རེ་བང་གོ་པི་འདུག་ཀ་ལར་འདྲ་མི་འདྲ་དཔེ་མང་པོ་འདུག་ཁྱེད་རང་ཚོ་ཡོང་ན་འགྲིག་ས་རེད། གོང་ནི་ཁེ་བོ་ར་ཁྱོད་རང་ཚོ་ཧ་གོ་རེད། ཁ་ཚ་མི་མང་པོ་དཔེ་སླེབས་ཤག་ནི་ཁོ་ར་ད་ཡོད་དགའ་ཤག་ར། ཁོ་རང་གིས་ཐེང་ཀིའུ་ལབ་སོང་། ང་སླེབས་པ་དང་ཐུགས་རྗེ་ཆེ་ལབ་སོང་། མི་དཔེ་མང་པོ་སླེབས་སོང་ལབ་སོང་ཉོ་ག་ཡོད། कलर भी है। इस वाले में जो आपने पहना है। हाँ। अबे, जो मैंने पहना उसका कलर रखना, हाँ। नहीं तो गड़बड़ हो जाएगा। गड़बड़ हो जाएगा। उसका, इसका कलर है ना, ऐसे, ऐसा टाइप में। འདི་ཀ་ལར་ཊའིབ་དེ་རིང་ཀ་ལར་མང་པོ་དཔེ་འདུག་ར། ཨ་ནི་ཁྱེད་རང་ཚོ་ལྟ་བ་ཡིན་ན་ཅི། ཨོ་ཡ་ད། ཨ་བུ་ཕྲུ་གུ་གཅིག་ཉོ་ཡ། चाय नहीं पियोगे दीदी, लेमन टी मंगवाओ? नहीं, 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 नहीं। Thank you, भैया। नो चाय, अभी जाना है। अच्छा। ད་དེ་ད་ང་རང་གི་འདི་ལྟ་ཚར་ཡིན། ང་རང་འདི་ལྟ་ཡིན། ཨ་ནི་མོ་གི་འདི་ལྟ་སོ། ཧ། ང་ཀ་ལར་འདི་ནང་ལོགས་ཕྱི་ལོགས་ཤ། ནང་ལོགས་ཕྱི་ལོགས་གཉིས་འདུག་འདི་ཡོ། འདི་ཀ་ལར་ཡིན་ཉག་ཁོ་འདུག་ད་འདི་ཨ་བུ་ཕྲུ་གུ་ལ་ཉོ་ཡ་ཡིན། འདི་ཀ་ལར་གཅིག་པ་གཅིག་རྐྱང་དང་རྒྱུ་ཆ་གཅིག་པ་གཅིག་རྐྱང་རེད། འདི་ཡག་པོ་འདུག་འདི། वो भी मिल जाएंगे, अभी है नहीं तो। འོ་དེ་ཁྱོད་རང་ཚོ་ཡང་དེ་གཅིག་འདུག་ད་ཀ་ལར་དཀར་པོ། ད་ད་ལྟ་འདུག་སེ་ལྟ་ར། འདི་ཀ་ལར་འདི་ངས་ད་ལྟ་བདམས་ཡིན་པ། ད་ད་ལྟ་འདི་སྐར་མ་དུ་ཅེ་ངས་ཅུ་ཅུ་ཆེ་ལ་ཁོ་ལ་འདི་རག་གི་མི་འདུག་ར། ཀ་ལར་ཨ་བུ་ཕྲུ་གུ་ལ་རེད། འདི་དཀར་པོ་འདི་ཨ་བུ་ཕྲུ་གུ་ལ་རེད། འདི་ནང་ལོགས་2་in་1་འདི་རེད། 2་in་1་འདི་སྙིང་རྗེ་མོ་དཔེ་འདུག་འདི་འཇམ་པོ་དཔེ་འདུག་ཨ་ནི་ཨ་མ་ལ་ཤོལ། ཨ་མ་ལ་ཤོལ་དེ་དམར་པོ་གཅིག་བྱས། ད་ད་ལྟ་མར་འགྲོ་ར། འོ་འདི་སྤྲད་རེད་ད་ལྟ་ཡོ། ད་ལྟ་ཨ་མ་ཐུག་གི་རེད། ཁྱེད་རང་ཚོ་ཡག་པོ་ཕྱིན་ཞུ་ཨ། ཨ་མ་ཐུག་གི་རེད། ད་ད་ལྟ་བ་ལ་ཨ་མ་ཐུག་གི་རེད། ཨོ་ཀེ། बाय। और बहुत है, आ जाओ। आ जाओ। सामान नया नया। जल्दी जल्दी नया आया है सामान। ठीक है। ठीक है। अच्छा, बाय बाय। ག་ཚོད་ཆགས་སོང་། 2300་ཆགས་ཊོ་ཊལ། 2300་ཆགས་སོང་། 2500། ཡ། Thank you भैया। Thank you भैया। बहुत अच्छा। Welcome. Same to you. फिर मिलेंगे चलते चलते। हाँ जी। एक बार बोलना आप, फिर फिर मिलेंगे चलते चलते। हम है राही प्यार के। ཡོ་ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་མར་སླེབས་ཚར་ཡིན། མཐོང་གི་འདུག་དེ། དེ་ངའི་རྒྱབ་དེ་འདིར་ད། ཕོར་ཊིས། ཀང་ར་ཕོར་ཊིས་རེད། དེ་རྒྱབ་དེ་རེད། མདུན་ལ་ཡང་། རྒྱབ་ལ་ཡང་འདྲ་རུ་ཤི་ན་ཚོ་རུ་ཆ་ད་མདུན་ཡང་ཡག་པོ་རེད་ད། ནང་ལོགས་དེ། ནང་ལོགས་སྨན་ཁང་དེ་ཚོ་ཡག་པོ་ཡོད་རེད། གཙང་མ་ཡག་པོ་ཡོད་རེད། ཨ་ནི་ད་དེ། ཨ་ནི་ཁྱེད་རང་ཚོ་གི་ཕེ་ཝ་རིཊ་ཡོད་ན་མེད་ན། མེད་ན། དང་པོ་སྐད་གཅིག་པུ་ཞིག་ཉན། དང་པོ་སྐད་གཅིག་པུ་ཞིག་ཡོད་ན་མེད་ན། ཡོད་ན་མེད་ན། ཨམ་ཏ་རེ་ཏུ་ཏ་རེ་ཏུ་རེ། ལེ་སོ་ལེ་དེ། ཡོད་ན་མེད་ན། ཨ་མ་ལགས་ཕེབས་སོང་། ཨ་མ་ལགས་ཁ་རས་དེ་ཡང་ལག་པ་མ་ད། ཁ་རས་དེ་ཏིས་སྟོན་དེ་ཡག་པོ་བྱེད། ཁ་རས་དེ་made from ཐུབ་བསྟན་ཕུན་ཚོགས། རྩེད་མོ་ལ་ཡོད་རེད། ང་ལོ་གས་ནང་ནས་བ་ཛར་སླེབས་ར། ཁ་རས་དྲན་པ་བརྗེད་འགྲོ་གི་འདུག་ཡང་བ་ཛར་ནས་གཅིག་ཉོ། ཡང་ནང་གང་ཚ་ཁ་རས་རེད་ཤག་ཁ་རས་འདི་ག་རེ། ཀ་ལར་སྙིང་རྗེ་མོ་འདུག་དེ། ཌི་ཛའིན་དང་ཚ། འདུག་འདྲ་མི་འདྲ་འདུག་ཀ་ལར་འདྲ་མི་འདྲ། ག་པར་ཉོས་འདི། དེ་ཐུབ་བསྟན་ཕུན་ཚོགས་ཚོང་ཁང་ནང་། ཐུབ་བསྟན་ཕུན་ཚོགས་ཚོང་ཁང་ཉོས་རེད། ང་དངོས་གནས་རེད། ངས་དྲང་པོ་བཤད། ཁ་ཚ་ཡང་སྐྱེ་གི་ལ་མོ་ད་ཡང་གཅིག་ཉོས་ད། སྐྱེ་གི་ལ་མོ་ད་ཁོང་ཚོ་ཁ་ཅིག་ལ་ནང་ལ་གང་ཚ་རེད་ཤག་ཨ་མ་འདི་ཤོལ་ད་འདི་ལྟེ་བས་ཡིན། ཨ་མ་ད་རེད་ད། ཨ་མ་ག་ཚོད་པར་ཅན་བཏང་ཡིན་པ། ཕོར་ཊིས་ལ་སླེབས་ཡོད། ཕོར་ཊིས་ལ། ད་ཕྱི་ལོགས་འགྲོ་དུས་ཡང་ཁ་རས་རྒྱག་དགོས་ད། ཁ་རས་མ་རྒྱག་རང་རྒྱག་དང་། ཁ་རས་མ་རྒྱག་ན་ཕ་ཡིན་རྒྱག་ཡོད་ད། ཕ་ཡིན་ཕ་ཡིན་ད་ཕ་ཡིན་རེད་ར། ཨ་ནི་སོ་སོ་དངོས་གནས་ཚང་མ་སྒྲིག་འཛུགས་ཏག་ཏག་འཁྱེར་དགོས་ར་ར་ཡ། ད་མ་འདི་ཅོག་ར། ཨ་ནི། ད་ང་ཚོ་ད་ལྟ་བསྡད་ས་དེ་ལ་ཁྱོད་རང་ཚོ་ག་རེ་ཅིག་མ་ལབ་རོགས་བྱེད། དེ་རྒྱབ་ལོགས་སྤང་ཁ། དེ་ཕོར་ཊིས་དེ་འདུག་དེ་རྒྱབ་ལོགས་སྤང་ཁ་ཆེན་པོ་རུ་ཞིག་འདུག་ར། ད་ག་རི་པག་བྱེད་ས་འགྲོ་རེད་ཤག་ད་འོ་ཞིག་ང་ཚོ་དེ་ལ་མ་བསྡད་རང་བསྡད་རེད་ཤག་བསྡད་ས་མི་འདུག་ག་ཞིག་ལོག་གས། ནམ་རྒྱུན་ང་ཚོ་ཁ་ལག་ཕ་གི་ཟ་གོ་ར། ཡ། སྨན་ཁང་ག་ཅེ་ཕ་ཅོ་ལ་ཁ་ལག་ཡོད་ཨ། ཀེན་ཊིན་ཁ་ལག་ཟ་གོ་ར། ཨ་ནི་ཕ་གི་ལ་མི་དཔེ་འཚང་ཁ་འདུག་ཨ། དེ་ཕྱིན་ནས་ང་ཚོ་ད་ཕ་གི་ལ་ཁ་ལག་ཟ་ཡི་མེད། ཁ་ལག་ནང་ནས་འཁྱེར་ཡོང་གི་ཡོད། ད་ང་ཚོ་ཕ་ཅེ་ཨ། ད་ཟླ་བ་མང་པོ་ཞིག་འགྲོ་ཚར་ར། ད་ང་ཚོ་ག་དུས་ཡོང་དགོས་ཐུག་ན་ར། འོ་དུས་དུས་ར་ཁ་ལག་འཁྱེར་ནས་ཡིན་ནི། ནང་ནས་ཁ་ལག་འཁྱེར། ཤིང་ཏོག་འཁྱེར། ཆུ་འཁྱེར། འདི་ཁ་ཕྱེ་སྤེལ་དང་། ཝའོ། འདི་ཚོང་ཁང་འདི་འདིར་ད་ཁ་ཚ་ཨ་མ་ཁྱོད་རང་གི་སྒོ་ལ་ ཀ་ཤི་མི་རི། འོ་འདི་ད་ཨ་མ་ཁྱོད་རང་གི་ཀ་ལར་ལྟ་ད། Wow, it's my color, you know. Oh, wow. ཀ་ལར་ཡག་པོ་དེ། ཀ་ལར་ཡག་པོ་དེ། ད་གཅིག་གཅིག་ཕྱེ་དང་། འདི་ཀ་ལར་ཁག་པོ་དོ། མའོ། ཨ་མ་ཁྱོད་རང་གི་སྒོ་ལ་ཡ་དེ་རེད། འཇམ་པོ། འཇམ་པོ་རང་དཔེ་འཇམ་པོ། པོ་དོ། མ་གུ་ན། ཝའོ། ཅི་ཙེ། ད་ཞིམ་པ་དེ། ད་ཡི་རྩ་ནས་མ་རྒྱག་ད་ཞིམ་གཉེར་མ་གྲངས་ཀ་རྒྱག་དུས་ད་ཝེ། ད་ཞིམ་པ་དེ། ཁོ་ང་རྩ་ལ་རྒྱག་ར་གཉེར་མ་པོ་ར་གྲངས་ཀ་རྒྱག་དེ་འདུག་རྒྱག་ཤི་རྒྱག་ཁ་ཅིག་གོ་མེ་རྒན་མོ་ལོ་80་འགྲོ། Red and yellow and མར་ཁུ color. ད་དེ་ཀོ་མེན་ནང་བྲིས་རོགས་བྱེད་ལབ། ག་འདི་ལེན་པ་ན། ང་ད་དམར་པོ་རང་ལེན་པ་ཡིན། ག་ཅིག་ཀ་ལར་གཅིག་འདི་རེད། ཨ་ནི་གཅིག་དམར་པོ་འདི་རེད། ག་འདི་སྣང་བ་འགྲོ་འདུག་ན་ཁྱེད་རང་ཚོ་ཀོ་མེན་སེག་ཤན་ནང་ལ་བྲིས་རོགས་བྱེད། རེད་མ་རེད། དེ་ད་དམར་པོ་ཡག་པོ་འདུག་ལ་ཡོད་འགྲོ་ལ་ཡོད་འགྲོ། དེ་ད་དམར་པོ་རང་ད། ཨ་ནི་ཞིག་ཝའོ། འདི་ཡིན་ཞིག་ན། ཝའོ། ཁྲོམ་སིང་ངེ། ཝའོ། གང་གེ་དང་གང་གེ། ད་དཀོན་མཆོག་དངོས་གནས་རྒྱག་སོང་། ཨ་མ་འཇམ་པ་ལ་དངོས་གནས་སུམ་དཔེ་འཇམ་པོ་འདུག་ད་རྩ་ལ་མ་རྒྱག་ད་གཉེར་མ་པོ་ར་གྲངས་ཀ་ཙིག་གེ། གཉེར་མ་ཟེར་བ་གྲང་མོ་ཞིག་ལ་ཤི། གྲང་མོ་ཞིག་ལ་ཤི། དེ་ཁ་སང་ང་ཚོ་ཁ་ལག་སྤྲད་འདུག་ར། འོན་ཏེ་ཡོད་ད། ཨ་ལེ་འོ་རེད་རེད། ཁ་ལག་ཁ་ཚིག་ཤ་ལྷག་མ་སྤྲད་ར་འོན་ཏེ་ཡོད་ཤག་ད་མ། སྒུག་སྒུག་ཐང་ཆད་སོང་། Today is Today is what? དེ་དཔེ་མི་སྒུག་ཐུབ་སོང་། ང་ཚོ་ལེཊ་ཆགས་ཤག་མ་ལེ་ལེཊ་ཆགས་ཤག་གྲོ་གྲོ་ཁ་ལག་ཟ་ཡ་ཊའི་མིང་རེད་ཤག་གྲོ་གྲོ་ཁ་ལག་ཟ་ཡ་ཊའི་མིང་ཆགས་ད། ང་ཚོ་ལེཊ་ཆགས་ཤག་ཁ་རེ་པེ་ད། ཁ་རེ་པེ། ཁ་རེ་སི་པེ་ཤལ་ཡ། ཨ་མ་ཁ་དམར་པོ་ད་ག་རེ་ག་རེ་ག་ར། ཁ་དམར་པོ་བྱུང་མ་བྱུང་མི་འདུག་དེ་དེ་ད་དེ་ལ་དགོས་ཤི་ཁ་རེ་ལ། དེ་ལ་བི་ལོག་སི་དེ་ཝ་ཆོས་རྒྱན་གྱི་ What's up YouTube ཨ་མ་ལགས་ལ། YouTube ཨ་མ་ལགས is today is very hot, yeah. Hot, hot, hot. ཉི་མ་ཡ་ཚ་བོ་འདུག་ཉི་མ་ཚ་བོ་དཔེ་འདུག་ཁ་དྲོ་འདུག་ཉི་མ་ཚ་བོ་དཔེ་འདུག Today is, you know. ད་ཁོའི་ནང་ག་ས་ཉི་མ་ཚ་བོ་ཡིན་ན་གང་ཡིན་ད། སྙིང་རྗེ་མོ་ད། ཁ་ལ་སྙིང་རྗེ་མོ་ད་གང་ཡིན་ལོ། ཨ་ཚ་བོ་ཡིན་ན་ཨ་ཚོ་ཡིན། ག་ལེ་རེད། འོ་དེ་ག་འདྲ་རེད། ཉི་མ་ཚ་བོ་ཡིན་ན་ར། སྙིང་རྗེ་མོ་ཡིན་ན་གང་ཡིན་རེད། ཨ་ཡ་གོ་ན་ཨ་ཆུ་གོམས། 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 སྒང་ལ་ཡི་ལྟ་གེ་ལྟ་གེ་ཕྱིར་བ་ལ་བི་ལྟ་བར་དུ་བ་ཡི་བ་ལ་དུ་ཟ་དེ། ལའིབ་འགྲོ་དེར་དུ་བ་ལ། ཁ་ཏེ་གཉིས་དེ་མ་ག་རེ་ནི། གཉིས་འགྲོ་དེར་དུ། གཉིས་དེ་མ་ག་རེ་ཕྱིན་ནི་ཡོད་ག་རེ་ཕྱིན་ནི་ཞོར་ད། དེ་ལ་གཅིག་ལའིབ་འགྲོ་དེར་ད་ཁྱེད་རང་ཚོ་འདི་བི་ལོག་དེ་དེ་རིང་དགོང་དག་ལི་རེད་དེ་གཅིག་ལའིབ་འགྲོ་དེ་རེད། Good night, coming. Hi. དེ་ཨིན་སི་ཊ་གྷ་རམ་ལའིབ་འགྲོ་དེ་ཡོད་ང་དེ་ལ་ཡོད། སི་ཕ་མ་འགྲོ་མ་ཅོབ་དེ་རེད་ཨམ་ལ་མང་པོ་གོ་ད་ཁ་ལག་ད་ལྟ་ཟ་མེད་ཝེ་ཆུ་ཚོད་4་པ་ཟིན་འགྲོ་ད། ཨོ་ཀེ། ཨ་ནི་ཁོ་གཉིས་སྒུག་བསྡད་ཡོད་ངོ་ན་ང་ཚོ་ཏིས་ལས་མ་ཡོང་ལེར་ཆ་ཤག་ང་ཚོ་ཏིས་ལ། ཁ་ལག་བཟོས་ཚང་མ་བྱིན་ནས་སླེབས་ལ། ཨ་ནི་ལེར་ཆ་ཤག་འགྲོ་འགྲོ་ཁ་ལག་ཟ་ཡི་དུས་ཚོད་ཆ་ཤག་ལ། ཨ་འགྲོ་འགྲོ་ཚོ་ཁ་ལག་ཟ་ཟ་ཡང་ཁོ་ཚོ་རེས་བྱེད་དགོས་ཀྱི་ར་ཡང་ཆུ་ཚོད་ཕྱེད་ཀ་ཉལ་དགོས་ཀྱི་ར་ད་ཁོ་ཚོ། ཨོ་ཉལ་ཡོད་མ་ནི། དངོས་གནས། ཉལ་མ། ཨ་ལས། དེ་ལྟ། ཨ་ནི་དེ་ལྟ་ན་ང་ཚོ་ཁོ་ཚོ་སྒུག་བསྡད་ཡོད། ཨ་ནི་ཁོ་གཉིས་ལིག་ར་ཨ་ནི་ཁ་ལག་ཟ་ཡ་ཡིན་མཉམ་དུ་ལ་ཚ་བོ་ཚ་བོ་ཟ་ཡ་ཡིན་ད། ཁྲེལ་ལེ་ཁ་ལག་རྒྱབ་ཤ་ར། ཁ་ལག་is here, you know. Is here. དེ་སི་པན་ཞིམ་པོ་ཞིམ་པོ་ཁྱེད་ཁ་ཆུ་ཁོར་ཁོར་དེ་ད་ཁོ་ཚོ་གྲོད་ཁོག་ལྟོགས་ནི་ར། གྲོད་ཁོག་ལྟོགས་དེ་ཤི་ཀྱང་དེ། ཝའོ། སི་པན་སི་པན་སི་པན་སི་པན། ད་ཨ་མ་གི་ཁ་ལག་དེ་བཏོན་ཡིན་ལ་ད་དེ་ལའིབ་འགྲོ་དེ་རོ་ཨིན་སི་ཊ་གྷ་རམ་ལའིབ་འགྲོ་དེ་ཡོད། ངས་ཨིན་སི་ཊ་གྷ་རམ་ཨ་བུ་ཀ་མ་10་རེད། ངས་དེ་ན་བྲིས་ཤག་འོ་ཨ་ནི་ཁྱེད་རང་ཚོ་རྗེས་ནས་ཨིན་སི་ཊ་གྷ་རམ་ལྟ་ཡ་ན་ངས་ཅིག་ལ་ཕོ་ལོ་ཕྱིན་འགྲིག་རེད། ཨ་ནི་ཨེ་འདྲའི་ཕྱིན་དེ་ལའིབ་འགྲོ་དེ་ཡོད་དེ། ཆེན་མོ་ཞིག་འདུག་ད་ར་ཤི་ཀྱང་ང་ཉོབ་ཞིག་འདུག་ཡ་ཆེན་མོ་དེ་ཚོ་ཤི་ཀྱང་། ལའིབ་འགྲོ་དེ་ལའིབ། ཆེན་མོ་ཆུང་ཆུང་ཞིག་འདུག་ར་ཡ་ཁ་ལག་སྤྲད་དགོས་བསམ་དེ་ཡོད་ད་ར་འགྲོ་སྙིང་རྗེ་ཡིན་ཡ། ད་དེ་ཆེ་ཕོ་གཉིས་འདུག་ད་སྤྲད། ག་འདྲ་ཕོ་ལ་ག་འདྲ། I don't like ཕོ། I like མོ། ཨ་མ་ལགས་འདི་སྟེ་ཨ་མ་ལགས་looking beautiful in this pink fur jacket. This pink. ཉི་མ་ཚ་བོ་དཔེ་འདུག་ར། ཡིན་ན་ང་ཨུ་ཚུགས་ཀྱང་གྱོན་དེ་ཡོད། སྙིང་རྗེ་མོ་འདུག་ལ་སྟེ། Yeah, I like color this, yeah. I like color this. I don't like color black. Nice. དེ་ད་ཁ་ལག་སྟེ། Wow. Mix vegetable, mix. Veg, veg, veg. Veg རེད་ད་པུ་ར་veg. I'm a whole day, whole year, you know, grandmother, veg, veg. This one བག་ཚ་མར་ཁུ། དེ་ད་བག་ཚ་མར་ཁུ་དེ་ད། This one བག་ཚ་མར་ཁུ། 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 ཁོ་ཚོ་ཚང་མ་ཞོགས་ཀས་ཟོས་མེད། This one rice, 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 rice. Your mom looking so beautiful and young, love you ལ། I'm the 85, you 21 years, you know. ལ་21་ཡིན་ཟེར་ཨ་མ། And this one, you know, after lunch, you know, wow. གར་མ། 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 ད་གྲོད་ལྟོགས་ལ་གར་མ་ཅིག་ཟ་ཤོག་ཡ་དེ་ཅི་འདུག་ལ། ཨ་ཡ། ལོ་ལ། གར་མ་ཅིག་ཟ་རོ། གར་མ། གར་མ། All of you, གར་མ། གར་མ། I will send you in the vlog, you know. Vlog ལ་ག་འདྲ་བཏང་ཡ། ཁྱེར་སླེབས་དུས་ཤིང་ཏོག་ཁྱེར་སླེབས་ཐུགས་ཆེ་ཤི། Every day, you know, ཤིང་ཏོག་མེད་པ་ད་ཅེ་དེ་མ་བཏང་འོ་ནས་ན་ད་ཀུ་ཤུ་ན་ད་ངས་ཀུ་ཤུ་བླུག་ཡ་བླུག་མི་འདུག་ཨ། དེ་བླུག་ཤ་ས་ཨོ་རེན་ཇི་ལ་ལོག་རེ། ཨོ་རེན་ཇི། ཁ་ལ་ཁ་ལ། ཨོ་རེན་ཇི། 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 ཡ། ཨོ་རེན་ཇི། བ་ལས་སྟོན་ལོ་བ་ལས་ལའིབ་འགྲོ་གོ་ར་མི་ལྟ་དེ། Sorry, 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 sorry. Orange, orange, orange. After lunch, orange and ཀུ་ཤུ། ཀུ་ཤུ། Today I forgot ཀུ་ཤུ, yeah. ད་ད་ད་མ་བ་ལ་ཨིན་སི་ཊ་གྷ་རམ་ལའིབ་ད། ང་ཡི་ཨ་བུ་ཕྲུ་གུ་ལ་ཤིང་ཏོག་བླུག་བ་ལ་ཡིན་ད་ལ་ཁོ་གི་ར་ཚ་ལ་མ་བླུག་ཤོད་དུ་ཤེ་ཀུ་ཤུ་ཅེ་བླུག་མི་འདུག་ཡ་མ་ལ་ང་ཚ་ལ་མ་ག་ཡི་མེད་ད་ང་ཀུ་ཤུ་ག་ཡི་ཀུ་ཤུ། Every day one ཀུ་ཤུ, you know, one apple, you know. Doctor, bye bye, doctor. One apple is one day. Only apple, apple. One apple one day. And we don't want doctor, you know. Bye bye, doctor. Bye bye. རེད་རེད། Bye bye, doctor. Hello. བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དགའ་མ་ཅིག་མཆོད་དོ་ཡ། དགའ་མ་ཅིག་མཆོད་དོ། ནི་དང་པོ་དགའ་མ་མཆོད་དོ་ཡ། རེད་རེད་ལ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས་སུ་མཛེས་ཤོས་མོ་རང་རེད་འདུག་ད། པིག་ནིག་བཏང་དེ། པིག་ནིག་བཏང་དེ། པིག་ནིག་གང་བཏང་དེ་སྨན་ཁང་སླེབས་དུས་བས་ང་དེ། ཁ་ལག་ཁྱེར་ནས་སླེབས་ཡོད་ང་ཚོ། ཨ་ལེ། ཁ་ལག་ཁྱེར་ནས་སླེབས་ཡོད། ཨ་ནི་ཁོ་གཉིས་ད་ལྟ་ཡར་འགྲོ་དང་ང་ཚོ་མར་ཡོང་ཡས་ལེབ་ཆགས་འདུག་ཨ། ཌོག་ཊར་ལགས་ཁ་ལག་ཟ་ག་འགྲོ། ཌོག་ཊར་ལགས་ཁ་ལག་ཟ་ག་འགྲོ། ཁོང་ཚོ་ག་བ་ནས་ཁྱོད་ཚོ། ང་ཚོ་ཏཱ་ལའི་བླ་མ་ཀོ་ལེཇ། ཨ་ལེ། མ་རེད། ཨ་ནི། South. Oh, we coming very soon south, you know. མཐོང་མི་འདུག་ཡ། No. སའུཐ་ལ་དངོས་གནས་སོང་ན་ད་ལོ་ལོག་ཌའུན་མ་ཆགས་ན་ང་ཚོ་དེ་ད་ལོ་སའུཐ་ལ་སླེབས་ས་ཡོད་དངོས་གནས། ཅེ་ཅེ་གོང་གཟུགས་པོ་དེ་བསྟན་པ་ལ། ཡ་ཡ། Bye bye. See you soon in the south, you know. Next year coming. Bye bye. Next year coming in the south. ཨ་མ་ལགས་དེ་རིང་སྐད་ཞེ་དྲག་བཤད་མི་འདུག་ག་ཅི་ལ་ད། ཆུ་ཚོད་4་པ་ཡོད་འགྲོ་འདུག་ཉིན་གུང་ཁ་ལག་རག་མི་འདུག་གྲོད་ཁོག་ལྟོགས་འདུག་གྲོད་ཁོག་ལྟོགས་ནི་ར། ཁ་ལག་ཟ་སྙིང་བྲོ་ནི་ར། ཁོ་གཉིས་སྒུག་དེ་ལས་བྱས་མི་འདུག་ཡོང་ནས་སོང་། ཨ་ཡོ་ཡ། འོ་ནི་གར་མ་ཟ་དེ་ད་གྲོད་ཁོག་ལྟོགས་སོང་ད། ང་མ་དེ་དེ་དེ་ཆ་ད་ཆིང་ཁ་གཅིག་ཡོད་ཡ། གྲོད་ཁོག་ལྟོགས་དུས་གཅིག་ཆགས་ཡོད་ཡ། མཐོང་གི་འདུག་སོ་སོ། མཐོང་གི་འདུག་མཐོང་གི་འདུག་ག་ཅི་མཐོང་གི་མ་ཡ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ད་བི་ལོག་བཟོ་མ་ཤེས་ག་ཡོད་ར་ཡ། འདི་འདི་བྱས་ཏེ། ཡེ་ཤེས། Good, beautiful place. ད་འདི་ཀོ་མེན་ཊི་འདི་ཚོ་གང་ཟག་ངས་བི་ལོག་མ་འདི་ཡིན་ད་དེ་རིང་། Hi mom, Metro. Yeah, so good. བཀྲ་ཤིས་བདེ་ལེགས། How are you? ཡ་ཡ་ད་བཞག་གིན་ད་ད། དེ་རིང་དགོང་དག་ཁྱེད་རང་ཚོ་བི་ལོག་ལྟ་རོགས་བྱེད། ངས་ཨ་ཙི་འདི་རེད་ཨ་མ་མཉམ་དུ།